ད་སྐུ་ངོ་བློ་བཟང་སྙན་གྲགས་གཙོས་པའི་ཨ་ནི་ཚོགས་མི་དྲ་གྲོགས་ཕོ་མོ་ཡོངས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ཡ་ང་ད་ནིའུ་ཡོག་ལ་གནས་སྡོད་བྱེད་མཁན་བཀྲ་ཤིས་རྣམ་རྒྱལ་ཞུ་གི་ཡོད། ཨ་ནི་ད་དཔེར་ན་ཆ་བཞག་ན་སྐུ་ངོ་བློ་བཟང་སྙན་གྲགས་འདྲ་བོ་ཅིག་ཡིན་ན། ད་ད་རིང་ཡ་སྲིད་སྐྱོང་ལ་བཞེངས་བཞག་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་ཀྱི་དགའ་བོ་བྱུང་ཞུ་ཡ་ཡིན། གང་ཡིན་ཟེར་ན་སྐུ་ངོ་ནིའུ་ཡོག་ལ་དོན་གཅོད་བྱེད་པའི་སྐབས་སུ་ནས་བྱས་ན་ང་རང་སྐུ་ངོ་ཐུག་རྒྱུ་ཡོད། བྱས་ཙང་སྐུ་ངོ་འདྲ་བོ་བྱས་ན་སྤྱིར་བཏང་ང་ཚོ་ཨ་རི་ལ་ཡོད་མཁན་བོད་མི་ཚང་མ། དེའི་ནང་ནས་ཡ་ད་ནིའུ་ཡོག་ལ་ཡོད་མཁན་བོད་མི་རྣམས་ལ་ཡང་དངོས་གནས་དྲང་གནས་ཀྱི་ཅིག་ལམ་སྟོན་བཀའ་སློབ། ད་ག་ནང་བཞིན་གྱི་འཆར་གཞི། ད་ག་ནང་བཞིན་གྱི་རོགས་སྐྱོར། དེ་འདྲའི་རབ་དང་རིམ་པ་ཧ་ལས་དངོས་ཡོད་ཀྱི་གྲུབ་འབྲས་ཐོན་ཐུབ་པ་དེ་འདྲའི་དཔེ་མི་སྲིད་ཀྱི་མང་པོ་བྱུང་ཡོད་རེད། དེ་ཁ་ཡོད་ལག་ཡོད་ཀྱི་ང་རང་མི་གསོན་པོ་ད་ལྟ་དེ་བསྡད་བསྡད་ཡོད་རེད། བྱས་ཙང་དེ་འདྲ་རེད། དེ་ཡིན་དུས་སྐབས་སུ་ད་མ་འོངས་པ་ལ་ཅིག་སྲིད་སྐྱོང་གི་ཨ་ནི་ཞབས་སྟེགས་དེ་སྐུ་ངོ་ལ་ཅིག་ཐོབ་པ་ཡིན་ན། ང་ཚོ་ཨ་མི་རི་ཀ་ཡོད་མཁན་བོད་མི་གཅིག་པུ་ཅིག་མ་ཡིན་པ། ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་བོད་བཞུགས་བསྡད་མཁན་རེད། རྒྱ་གར་ལ་ཡོད་བསྡད་མཁན་རེད། བོད་གཞིས་བྱེས་བོད་མི་གཉིས་ཚང་མ་ལ་ཡ་ཕན་ཐོགས་ཐུབ་ཀྱི་རེད་བསམ་ནས་ང་རང་གིས་100%ཐམ་པ་ཡིད་ཆེས་ཞུ་གི་ཡོད། དེ་ཡིན་དུས་ད་ད་ལྟ་ཚོགས་པ་འདིའི་ནང་ལོགས་ལ་ཡ་ཚོགས་མི་མང་པོ་ཞིག་འདུག་ཚང་མས་ཀྱི་རྒྱབ་སྐྱོར་སྐུ་ངོ་ལགས་ལ་ཞུ་གི་ཡོད་རེད་བསམ་པའི་ཡིད་ཆེས་ཡོད། སོ་སོ་རང་གིས་ཡ་རྒྱབ་སྐྱོར་ཞུ་བ་གཅིག་པུ་ཅིག་མ་ཡིན་པ་སོ་སོ་གི་དགའ་ས་ཉེ་ས་ཕ་མ་སྤུན་ཀྱག་ངོ་ཤེས་པ་གྲོགས་པོ་གྲོགས་མོ་ཚང་མ་ལ་ཡ་དངོས་གནས་དྲང་གནས་ཀྱི་སྐུ་ངོ་གི་ཨ་ནི་འདས་པའི་ལོ་རྒྱུས་མ་འོངས་པ་གི་འཆར་གཞི་ད་ལྟ་གི་གནང་བསྡད་པ་དེ་ཚོ་ཚང་མ་ཡ་གཅིག་ཏོག་ཙམ་གཅིག་གིས་གཅིག་ལ་བརྒྱུད་སྐུལ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་པའི་རེ་བ་ཞུ་གི་ཡོད། ཁ་ཡོད་ལག་ཡོད་ཀྱི་མ་འོངས་པ་ལ་ཕན་ཐོགས་ཡོང་གི་རེད་བསམ་པའི་རེ་བ་ཞུ་མཁན་ཅིག་ཡིན། ལགས་སེ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། འཚམས་འདྲི་བཀྲ་ཤིས་བདེ་ལེགས།